དང་པོ་སྙན་རྩོམ་འདི་མར་སྒྲོག་སྦྱང་ཞུ་ཆོག་པ་ཅིག་གཉའ་ཁྲི་བཙན་པོའི་བྱིན་རླབས་ཁྱེད་ལ་ཞུགས། སྲོང་བཙན་སྒམ་པོའི་སྟོབས་རྩལ་ཁྱེད་ལ་ལྡན། ཁྲི་སྲོང་ལྡེ་བཙན་ནུས་མཐུ་ཁྱེད་ལ་མངའ། ཁྲི་ཡི་རལ་པའི་ཐབས་ཇུས་ཁྱེད་ལ་མཆིས། གངས་ཅན་བོད་ལ་བསོད་ནམས་ལྡན་པའི་རྟགས། འགྲོ་མགོན་འཕགས་པའི་ནུས་དབང་ཁྱེད་ལ་གདའ། ཕག་གྲུ་བྱང་ཆུབ་སྙིང་སྟོབས་ཁྱེད་ལ་ལྡན། སྡེ་པ་གཙང་པའི་སྤྱང་གྲུང་ཁྱེད་ལ་མངའ། རིན་སྤུངས་ཐབས་མཁས་རང་སྲུང་ཁྱེད་ལ་ཚང་། མངའ་བའི་ཆོས་སྲིད་རྣམ་དཔྱོད་ཁྱེད་ལ་ལྡན། 13་བློ་ཁོག་དཔའ་རྩལ་ཁྱེད་ལ་འབྱོར། 14་ཕུན་ཚོགས་མ་ལུས་ཁྱེད་ལ་བསྩལ། མེས་དབོན་རྣམ་གསུམ་འཆུག་མེད་ཡང་སྤྲུལ་སྲིད་སྐྱོང་ཐོག་མ་སེང་གེ་ལགས། ལོ་རྒྱུས་གཉན་འཕྲང་ཉག་མཚམས་འདི་ལ་གསེར་གྱི་རྡོ་རིང་སེང་གེ་ལགས། ས་ཡ་དྲུག་པོ་འཚོ་བྱེད་སོ་མཚམས་བདུད་རྩིའི་སྨན་མཆོག་སེང་གེ་ལགས། གངས་ཅན་བོད་ཀྱི་སོ་སྡེ་འཁྱོག་པའི་གངས་ལྗོངས་སྲིད་ཟུར་སེང་གེ་རྒྱལ། མངོན་པར་བསྟོད་པའི་ཐོག་ནས་ད་རིང་ངས་དེ་མངའ་སྡེ་གཞན་དང་མ་འདྲ་བའི་གི་ནིའུ་ཡོག་དང་ནིའུ་ཇར་སི་གི་སྒྲིག་འཛུགས་འདི་དཔེ་ཡག་པོ་འཁྱེར་ཡིན། གང་ལ་ཞུས་པ་ཡིན་ན་ཚང་མ་ལ་སྐར་མ་གཉིས་གཉིས་གོ་སྐབས་ཕུལ་ཡོད་དེ་སྐར་མ་2་ལས་མང་བ་གསུངས་སོང་། ཡིན་པ་ཡིན་ན་ང་ཚོས་དུས་ཚོད་ཀྱི་ཐོག་ལ་སྟངས་འཛིན་བཅས་ཞུས་མེད། ཁོ་རང་ཚོ་ག་ཚོད་གསུངས་པ་ཡིན་ན་ངེད་ཀྱི་རྒྱབ་ལོགས་ནས་གད་སྐུ་ཅིག་དེ་ཤ་བཏང་མེད་ཞུ་ཡ་ཡིན། ད་ཡིན་པ་ཡིན་ན་ནིའུ་ཡོག་དང་ནིའུ་ཇར་སི་གི་དུས་ཚོད་ཏག་ཏག་ཅིག་དེ་ངས་ཡིག་ཐོག་ཐོག་ལ་ཕབ་ནས་མར་སྒྲོག་སྦྱང་ཞུས་ཆོག་ཅིག་ཨ་ནི་གོང་དུ། དཔལ་ལྡན་སྲིད་ཟུར་མཆོག་དང་དཔལ་ལྡན་བཀའ་ཟུར་རྣམ་པ་ཚང་མས་ཀྱི་དངོས་གནས་མཛད་རྗེས་ཧང་སང་ཡག་གི་གནང་ཡོད་རེད། འདི་ཚང་མ་ད་འདི་གོང་དུ་བརྙན་པར་གྱི་བརྒྱུད་ལམ་ཐོག་ནས་རེད། ཨ་ནི་བཀའ་སློབ་ཀྱི་བརྒྱུད་ལམ་ཐོག་ནས་མར་གསལ་ཞིང་གསལ་བ་ཞུས་ཚར་སོང་། ངས་འདི་ལ་ལྡབ་སྐྱོར་ཞུ་མ་དགོས་པ་བྱས། ངས་ཐུང་ཐུང་ཅིག་གཏོང་མིན་ཙམ་དུ་ས་བཅད་མ་གཏོང་ཚུལ་ནི་ད་གོ་སྒྲིག་ཚོགས་ཆུང་ངོས་ནས་ཞུས་པ་ཡིན་པ་ཡིན་ན། ཕྱི་ལོ་2011་ཟླ་བ་8་པའི་ཚེས་8་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་མང་གཙོའི་ལམ་གྱི་མི་མང་ནས་ཐད་ཀར་འོས་འདེམས་བྱུང་བའི་སྲིད་སྐྱོང་དང་པོ། འབུམ་རམས་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཕུལ་གནང་མཛད་ཡོད། དེ་བཞིན་བཀའ་ཤག་སྐབས་14་དང་15་བསྟུད་མར་མི་ལོ་10་ཙམ་གྱི་རིང་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དབུ་ཁྲིད་པའི་བཀའ་ཤག་མཉམ་མཐུན་གྱི་ཆབ་དཔལ་རིག་གསུམ་དང་ནང་བཤད་འཕྲོས་གསུམ། ལྷག་པར་དུ་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་བདེན་སྲུང་ཐོག་སྔར་ལྷག་མཐུན་རྐྱེན་སྦྱོར་སྤྲོད་གནང་ཐུབ་པ་བྱུང་ཡོད། དམིགས་བསལ་གྱིས་དཔལ་ལྡན་སྲིད་ཟུར་མཆོག་གིས་ཕྱི་དྲིལ་བཀའ་བློན་གཅིག་ལྕོགས་ཀྱི་ཐུགས་འགན་བཞེས་ནས་བོད་ཀྱི་ཆབ་སྲིད་ཀྱི་ཛ་དྲག་གནས་སྟངས་དང་། དྲིལ་བསྒྲགས། དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ། བོད་དོན་རྒྱབ་སྐྱོར་ཐོབ་ཆེད་འཛམ་གླིང་གི་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་དྲིལ་བསྒྲགས་གཟེངས་སུ་ཐོན་པ་མང་དག་གནང་ཡོད། མ་ཟད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཀྱིས་ཕྱོགས་ཡོངས་ནས་རླབས་ཆེན་གྱི་མཛད་རྗེས་ལ་བོད་རིགས་མི་མང་འདུ་འཛོམས་ཆེན་མོའི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་ད་ལྟ་གོང་དུ་མང་པོ་ཅིག་དེ་མ་བཀའ་ཟུར་མང་པོ་ཅིག་བཀའ་སློབ་ནང་ལ་ཕེབས་སོང་། རྒྱབ་སྐྱོར་གང་ལྟར་གལ་ཆེན་པོ་ཅིག་མེད་པ་ཡིན་པ་ཡིན་ན་ཨ་ནི་ལས་དོན་འདི་ཚོ་ཆ་ཚང་ཅིག་འགྲུབ་ཀྱི་མེད་པ་འདི་གོང་དུ་གསུངས་པ་ནང་བཞིན། དཔལ་ལྡན་སྲིད་ཟུར་མཆོག་གིས་བོད་མི་རིགས་ཀྱི་ཆེད་དུ་སྐུ་ངལ་ཚད་མེད་བསྐྱོན་ནས་ཕྱག་ལས་འབུར་དུ་ཐོན་པ་གནང་ཐུབ་པ་དེ་དག་ལ་རྒྱབ་སྐྱོར་དང་མཐུན་འགྱུར་གཙོ་བོ་གནང་མཁན་དཔལ་ལྡན་སྲིད་ཟུར་མཆོག་གི་ལྕམ་སྐུ་སྐལ་བཟང་དབྱངས་སྒྲོན་ལགས་མཆོག་དང་། སྲས་མོ་མན་དྷྲ་ར་བ་ལགས་རྣམ་གཉིས་གཙོས་པའི་གཉེན་སྤུན་ཡོངས་ལ་མི་མང་འདུ་འཛོམས་ཆེན་མོའི་ཚབ་ཞུས་ཏེ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། མཛད་རིམ་10་པའི་བཞི་པ། སྲིད་ཟུར་མཆོག་ལ་གཟེངས་རྟགས་འབུལ་རྒྱུ་དང་ལྷན་དུ། ལྕམ་སྐུ་དང་སྲས་མོ་གཉིས་ལ་རྟེན་འབྲེལ་མཚོན་ཆེད་ཐུགས་རྗེ་ལེགས་འབུལ་འབུལ་རྒྱུ་ཡིན་པས་སྡིངས་ཆའི་སྟེང་ཕེབས་རོགས་གནང་ཞུ་ཡ་ཡིན། སྐུ་ངོ་སྲིད་ཟུར་གཙོས་པའི་ལྕམ་སྐུ་དང་བུ་མོ་ལྷན་རྒྱས་ཚང་མ་སྡིངས་ཆའི་སྟེང་དུ་ཕེབས་རོགས་གནང་། ཐུགས་རྗེ་ཆེ། ད་ལྟ་འདིའི་བར་དུ་འདི་ལ་མཛད་རིམ་ནང་ལ་སྣོན་མ་ཅིག་བླུགས་པ་ཞུ་ཁྱེར་སོང་། མཛད་རིམ་འདི་ག་རེ་ཡིན་ཞུས་པ་ཡིན་པ་ཡིན་ན། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམས་ཀྱིས་ཨ་ནི་ཁོ་རང་ཚོས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ཨ་ནི་དེ་ནས་ཚུར་གོ་སྒྲིག་ཚོགས་ཆུང་ལ་འབོད་སྐུལ་ཅིག་གནང་སོང་ཉེ་དུས། འབོད་སྐུལ་གནང་ཡ་དེ་ཡང་ཨ་ནི་དེ་དཔལ་ལྡན་བཀའ་ཟུར་སྲིད་ཟུར་མཆོག་དང་བཀའ་ཟུར་རྣམ་པ་མང་པོ་ཅིག་དེ་ས་གནས་གཅིག་ཏུ་ཆིབས་བསྒྱུར་གནང་བ་འདི་ཨ་ནི་ཀུན་ནས་སྐལ་བ་བཟང་པོ་དང་འདི་འདྲས་ཅིག་ང་ཚོ་ལོ་རྒྱུས་ནང་ལ་འཁོད་ཡ་གི་ག་ད་ནི་ག་ད་འདུ་འཛོམས་ཆེན་པོ་ཅིག་ཆགས་བསྡད་དུས། འདི་ལ་ཨ་ནི་ཁོ་རང་ཚོས་ཀྱི་དུས་ཚོད་འདི་ཟིན་པའི་ཐོག་ནས་ང་ཚོ་ལ་འདི་ད་རིང་གི་མཛད་སྒོའི་གི་བར་དུ་ལ་གང་ལྟར་ང་དེ་གཟེངས་རྟགས་ཀྱི་མཛད་སྒོའི་བར་ཁོ་རང་ཚོས་ཀྱི་ཨ་ནི་ཕྱག་རྟགས་ཅིག་ཕུལ་གྱི་ཡིན། འདི་ལ་གོ་སྐབས་གནང་རོགས་གནང་གསུང་གི་འདུག་འདི་ཡིན་དུས་ང་ཚོས་ཡིན་ད་ཡིན། རྣམ་པ་ཚོའི་གི་ངོས་ནས་འདི་འདྲའི་ཚུར་གསུངས་པ་ཡིན་པ་ཡིན་ན་ང་ཚོ་ལ་ད་ཧང་སང་ཡ་གི་ཨ་ནི་གར་འདི་ནི་ཕ་གར་ཞུ་རེད། ཁྱེད་རང་ཚོ་བཀའ་དྲིན་ད་འདི་འདྲ་ཚུར་གསུངས་ཡོད་དུས་ང་ཚོས་མེད་ཞུ་ཐུབ་ཀྱི་མ་རེད། འདི་ཡིན་དུས་ཡིན་ད་ཡིན་ཟེར་ལབ་ནས་འདི་འདྲ་ཞུས་ཡོད། འདི་ཡིན་དུས་ད་ལྟ་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་ཚོ་འདིར་ཕེབས་ཡོད་རེད། ཁོ་རང་ཚོ་རྣམ་པ་ཚང་མ་སྡིངས་ཆའི་སྟེང་ལ་ཕེབས་ཡ་དང་རྣམ་པ་ཚོ་གྲ་སྒྲིག་ཡོད་ཤག་ཡིན། རྣམ་པ་ཚོ་གྲ་སྒྲིག་ཡོད་རྣམ་པ། དེ་དང་མཉམ་དུ་ཁོ་རང་ཚོའི་གསུང་ཡ་ལ་བྱས་པ་ཡིན་པ་ཡིན་ན་ད་ལྟ་དེ་བཀའ་ཟུར་རྣམ་པ་མང་ཚང་མ་འདིར་ཆིབས་གནང་བསྡད་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ལ་འདི་འདྲ་ཕྱག་རྟགས་ཕུལ་ཡ་ཡོད་གསུང་གི་འདུག་དེ་ཡིན་དུས་ཨ་ནི་བཀའ་ཟུར་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་སྡིངས་ཆའི་སྟེང་དུ་ཕེབས་རོགས་གནང་ཞུ་ཡ་ཡིན། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་ཚོ་གྲ་སྒྲིག་ཡོད་རེད་པ་ལགས། ལགས་སོ། ད་ལྟ་དེ་ད་མཐའ་མའི་གི་ང་ཚོས་དེ་གཟེངས་རྟགས་ཀྱི་མཛད་སྒོ་དེ་མ་གྲུབ་སྔོན་ལ་འདི་ཆ་ཚང་གྲུབ་དགོས་དུས་ད་ལྟ་འདི་བར་དུ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་འབོད་སྐུལ་གནང་པ་ནང་བཞིན་ཨ་ནི་གོ་སྐབས་ཕུལ་ཐུབ་པ་བྱུང་ཡོད། དེ་ཡིན་དུས་ཁོ་རང་ཚོའི་གི་དེ་ཡིག་ཐོག་ནས་དེ་ནས་མ་ཅིག་སྙན་རྩོམ་དང་འབྲེལ་བའི་ཐོག་ནས་ཕྱག་བྲིས་གནང་སོང་། དེ་ངས་མར་སྒྲོག་སྦྱང་ཞུ་ཆོག་ཅིག་ཨོཾ་བདེ་ལེགས་སུ་གྱུར་ཅིག་གངས་ཅན་ཆོས་སྲིད་རིག་གནས་འདབ་རྒྱས་པ། གངས་རིའི་ལྗོངས་སུ་རྒྱས་མཛད་ཉིན་མོ་བྱེད། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་མཆོག་གངས་ཅན་འགྲོ་བའི་མགོན་དུ་ཞབས་བརྟན་ཤོག་ཞེས་བཀྲ་ཤིས་པའི་སྨོན་ཚིག་གིས་སྔོན་དུ་བསུ་བའི་ད་རེས་བྱང་ཨ་རིའི་དང་བླངས་མི་མང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་ཟུར་པ་དབུས་པའི་སྐབས་15པའི་བཀའ་བློན་རྣམ་པར་མི་མང་གི་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་རང་རེའི་སྤྱི་ཁང་ཕུན་ཚོགས་སྡེ་བཞིར་ཚོགས་འཛོམས་སྐབས། འདི་ག་སྤྱི་མཐུན་ཚོགས་པ་ནས་ཕེབས་བསུའི་འཚམས་འདྲི་དང་ཡུན་རིང་ཞབས་ཞུ་བསྒྲུབས་པར་ལེགས་སོ་སྐུ་ཐང་རེ་དད་རྟེན་དང་ཕྱག་རྟགས་ཀྱི་ཚུལ་དུ་འབུལ་ལམ་ཞུས་པར་དགྱེས་བཞེས་ཡོང་བ་ཞུ། སྤྱི་མཐུན་ཚོགས་པ་ནས་ཕྱི་ཟླ་8པའི་ཚེས་27 2021། བོད་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་ཕེབས་རོགས་གནང་། རྣམ་པ་ཚོས། འདི་གྲུབ་པའི་རྗེས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་གསུང་བཤད་གནང་རྒྱུ་ཡིན། བཀྲ་ཤིས་བདེ་ལེགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དབང་དུ་བཏང་བའི་ཐོག་ནས། དགའ་བའི་ངང་ནས་ཕྱག་རོགས་བཀའ་བློན་དང་བཀའ་ཟུར་རྣམ་པ་ཡོད་པའི་ཐོག་ཁོང་རྣམ་པ་ཚབ་བྱས་བཀའ་ཤག་སྐབས་14་དང་15འི་ཚབ་བྱས་བྱས་རྣམ་པ་ཚང་མ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མ་གཞི་ད་རིང་རྟགས་རྟེན་འབྲེལ་ཡག་པོ་ཞིག་ལ་སྟོན་སོང་བ་ལ། ང་ཚོ་ཕ་གའི་ནང་བསྡད་བསྡད་པའི་སྐབས་ལ་ཨ་ནི་ཆུ་ཚོད་6་པ་ནས་མཛད་སྒོ་ཚོགས་ཡ་རེད། ཟེར་སོང་། ང་ཚོ་གྲ་སྒྲིག་བྱས་འོང་རེད་ཟེར་བ་དང་ཨ་ནི་འབྲུག་སྐད་རྒྱབ་ཆར་པ་ཞེ་པོ་ཞིག་རྒྱབ་སོང་། ད་ལྟ་བར་དུ་ཁ་སང་ང་སྦེལ་ཇམ་དང་སུའི་ཙི་ལན་འགྲོ་བའི་སྐབས་ལ་ཡིན་ནའི་ཡང་ཨ་ནི་ཆར་པ་རྒྱག་རྐྱང་རྐྱང་རེད་བསྡད་ཤག་ཡིན་ནའི་མཛད་སྒོ་དང་མི་མང་མཛད་སྒོ་མང་པོ་ཚོགས་ཀྱི་ཆར་པ་ཏག་ཏག་ཆད་སོང་། ད་ད་རིང་ནིའུ་ཡོག་ལ་འབྲུག་སྐད་འདི་འདྲས་རྒྱབ་ཡོང་དུས་སྒང་ལ་ཆར་པ་འདི་འདྲས་རྒྱབ་ཡོང་དུས་ད་རིང་ད་ཆར་པ་དངོས་གནས་རེ་རྒྱག་ཡ་རེད་ཤག་བསམ་ཙང་ངས་weather forecast ལྟ་ཡིན། བེད་ཁོ་ལ་flash flood weather forecast རེད་འདུག་བ། ང་ཚོ་དེ་ནམ་མོ་ཊ་ཐོན་ཁ་ལ་ཆར་པ་ཏག་ཏག་ཆད་སོང་། དེ་སོང་ཙང་དངོས་གནས་རང་ལྷ་ཆོས་སྐྱོང་སྲུང་མ་དཔལ་ལྡན་ལྷ་མོ་གིས་ཟེར་གྱི་ཡོད་པ་དེ་རྟགས་རྟེན་འབྲེལ་ཡག་པོ་བྱུང་སོང་ཟེར། དེ་ནས། གོ་སྒྲིག་གནང་མཁན་གྱིས་ད་ལན་ཁ་སང་ནས་ཟེར་གྱི་འདུག་མ་འདྲ་ཞིག་ཡོད། མ་འདྲ་ཞིག་ཡོད། ག་འདྲ་ཡོད་རེད་ཟེར་ལབ་ཡིན་པས། ཨོ་སི་ཀར་ནང་བཞིན་ཡོད་ཟེར་གྱི་འདུག་ར། ད་གིན་གསུང་མཁན་གསུངས་སོང་བ་ལ་དཔེ་ཚད་མཐོ་པོ་ཞིག་ད་ར་ཨོ་སི་ཀར། དངོས་གནས་ཨོ་སི་ཀར་ར་དཔེ་བལྟ་ཤག་དཔེ་དེ་མ་རེད་ད། ཡང་རྒྱ་མི་བཟོ་གྲྭ་དཔེ་རྫུན་མ་དེ་མ་རེད་ད། བོད་པའི་དངོས་གནས་ར་དཔེ་ཡག་པོ་བལྟ་ཤག་དང་པོ། ཅོག་ཙེ་མདུན་ལ་མེ་ཏོག་སྒྲིག་སྟངས་དང་། རེད་བ། ག་ལ་སི་བཞག་སྟངས་དང་ཨ་རག་དང་ཅིག་ཡོད་རོ་བཏུང་ཡག་ཟ་ཡག་བེ་ལེ་ལྟ་ཡོང་དུས་སྒང་ལ་ཨོ་སི་ཀར་ལ་དེ་འདྲའི་འབེལ་པོ་མཐོང་མ་སོང་ངས། མ་རེད་པས་ལ། གཉིས་པ་དེ་རྒྱབ་ལོགས་ཟིན་ན་དང་ཊི་ཝི་སི་ཀི་རིན་འདི་འདྲ་ཆེན་པོ་ཅིག་རེད་དོ་བ། མཛད་རིམ་བང་སྒྲིག་བྱས་བཀའ་བློན་རྣམ་པ་རེ་རེ་ཕེབས་བྱས་རེད་བ། སྒྲིག་སྟངས་འདི་གའི་ཚང་མ་ཧ་ལས་ཡ་རེད་ཤག་དེ་ནས་ཨོ་སི་ཀར་གཟིགས་ཡོད་ན་རེད་ད། ག་དུས་ཡིན་ནའི་ཡང་ཨོ་སི་ཀར་མཐའ་མ་རྫོགས་ཡ་ཞིག་ཚོུད་12ཟིན་གྱི་རེད། དེ་གསུང་དོན་བར་ད་ཆུ་ཚོད་12ཟིན་འགྲོ་འདུག་ཆུ་ཚོད་ཡན་ཞིག་དཔེ་ལྟ་ཤག་བསམ་བསམ་ཡོད། ཨོ་སི་ཀར་ཕེབས་མཁན་ལ་ཡིན་པ་ཡིན་ནའི་ཡང་། གཟིགས་ན་ལ་རྣམ་པ་སོ་སོ་གཟིགས་ན་ལོ་བེག་ལ་རྫི་ག་ཞིག་འདུག་རེད་བ་ཡང་། ཆུ་ཚོད་རྫི་ག་ཞིག་གཟི་མིག་གསུམ་པ་དང་གཟི་མིག་དགུ་པ་སྐུ་གསུམ་དགོས་ཡ་དེ་འདྲ། མཚན་ཆགས་ཚར་བར་དེ་ནི་མིག་ཤེལ་ནག་པོ་གོན་མཁན་འདྲ་འདུག་ཨ་ནི་ཨོ་སི་ཀར་འདི་རིང་རུ་རིང་རུ་འགྲོ་ཡོང་དུས་སྒང་ལ། བོ་ཊལ་འདི་གའི་ཡོད་རེད་བ། སྟོང་པ་ཆགས་ཕྱིན་གྱི་ཕེ་རེ་དེ་སྐད་དེ་ཆེ་རུ་ཆེ་རུ་འགྲོ་ངེས་སོགས་བྱས་ཡོད་རེད་བ། ད་གིན་དེ་རིང་མ་བསོད་ནམས་ལགས་རེད་བ། ཞལ་ལག་ཕྱི་པོ་ཆགས་སྲིད་འདུག་སེམས་ཁྲལ་བྱེད་མི་འདུག་བོ་ཊལ་མང་ཐག་ཆོད་འདུག་ཟེར་ངེས་སོགས་བྱས་བྱས། མ་རེད་པས་ལ། སྤྲོ་བོ་བྱུང་ཡོད་ས་རེད་པས་ལ། བྱས་བྱས་རྣམ་པ་ཚོ་གི་ཅིག་ཞལ་རས་འཛུམ་རིག་རིག་མཇལ་ཡོང་དུས་སྒང་ལ་ཨོ། གོ་སྒྲིག་གནང་མཁན་ཚོ་གི་དངོས་གནས་ར་ཁ་སང་གི་ཟླ་བ་མང་པོ་སྐུ་ལས་བསྐྱོན་པ་འདི་གོ་ཆོད་ཤག་བསམ་བསམ་བྱེད་བ། འདི་ཡིན་དུས་ད་ལན་ཐོག་མར་ང་དེ་གོ་སྒྲིག་གནང་མཁན་ཚོ་ལ་དངོས་གནས་ཞེ་དྲག་སྐུ་ལས་བསྐྱོན་སོང་། སེམས་ཁྲལ་ཞེ་དྲག་བྱུང་སོང་། དེ་སོང་ཙང་ཁོ་རང་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཚོ་བོད་པ་ཆབ་སྲིད་ཐོག་ནས་སྐྱབས་བཅོལ་བ་ཞིག་རེད། བསྟན་པའི་མི་ཡིན་པའི་ཆ་ནས་ཨ་རི་མཉམ་དུ་ཡིན་ནའི་རེད། ཡུ་རོབ་པའི་མཉམ་དུ་ཡིན་ནའི་རེད། ཉི་ཧོང་མི་ཡིན་དུ་འདྲ་འདྲ་རེད་བ། ང་ཚོ་གི་ཀླད་པ་རེད། ང་ཚོ་གི་འཇོན་ཐང་རེད། ང་ཚོ་གི་ནུས་པ་རེད། ང་ཚོ་གི་བསམ་ཤེས་རེད། རེད་བ། ང་ཚོ་གི་སྙིང་སྟོབས་རེད། ཚང་མ་མི་ཡིན་པའི་ཆ་ནས་ཚང་མ་ཡིན་པའི་འདྲ་འདྲ་རེད་བ། དེ་ཡིན་དུས་ཁ་ལ་ང་ཚོ་འདྲ་འདྲ་ནང་ནས་མ་འདྲ་དངོས་གནས་ར་སྟོན་ཐུབ་སོང་བསམ་བསམ། ད་རེས་ཅི་ཡོད་རེད་བ། མཛད་སྒོ་གྲ་སྒྲིག་བྱེད་སྟངས་རང་བལྟས་ནས། དེ་ཡིན་དུས་ཁ་ལ་དངོས་གནས་ར་ཁ་སང་མང་པོ་ཅིག་གསང་བ་འདྲ་པོ་བྱས་བྱས་ཞེ་པོ་བྱེད་ཀྱི་ཡོད་ཟེར་གྱི་འདུག་ངས་ང་སེམས་ཁྲལ་རེ་བྱུང་སོང་རེད་བ་ལ། དངོས་གནས་ར་ཨ་ནི་ཞེ་དྲག་ཡག་པོ་གྲ་སྒྲིག་གནང་ཤག་ཞིབ་ཚགས་པོ་ཞེ་པོ་བྱས་བྱས་གནང་ཤག་དེ་སོང་ཙང་བསྐྱར་དུ་ཐུགས་རྗེ་གནང་ཞུ་ཡ་གཅིག་དེ་ཡིན། ཨ་ནི་གཉིས་པ་དེ་ད་མངའ་སྡེ་10་ཙམ་ནས། སྐུ་ལས་བསྐྱོན་བྱས་ད་མོ་ཊ་མི་ནི་སོ་ཊ་འདི་ཆུ་ཚོད་20་གྲངས་མོ་ཊ་བཏང་བྱས་མོ་ཊ་བཏང་བྱས་མི་འགའ་ཤས་མར་འདུག་ད། གཞས་སྣ་འཁྲབ་མཁན་ཡན་ཆད་མཉམ་དུ་ཕེབས་ཤག་ས་ཀ་ལི་ཧྥོར་ནི་ཡ་ནས་ཕེབས་ཤག་ཨ་ནི་ཚོགས་འདུ་ཁང་འདི་ནས་ཕེབས་ཡོང་དུས་སྒང་ལ་རྣམ་པ་ཚོ་གི་ད་དེ་ངའི་ཕྱག་གྲོགས་བཀའ་བློན་རྣམ་པ་ཚོ་ལ་ད་བཀའ་ཟུར་རྣམ་པ་ཚོ་ལ་བརྩེ་བ་དང་ཚོར་བ་རེད་པ་གུས་ཞབས་སྟོན་པ་དེ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ནས་ཐུགས་རྗེ་ཞུ་བ་གཅིག་དེ། ཨ་རི་གཞུང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཟེར་ན་དེ་སི་ས་དེ་བོ་ཌར་ཁ་ཕྱེ་ཚར་འདུག་བ། གང་ཡིན་ཟེར་ན་རྒྱུ་མཚན་དེ་ཡང་གཏིང་ཟབ་པོ་ཡོད་ད། གང་ཟེར་ན་ཉེ་ཆར་རྒྱ་གར་ནས་ཨ་རི་ལ་ཡོང་ཡ་ལ་ཨ་རི་སྲིད་འཛིན་རང་དམ་དྲག་གནང་ཡ། ད་ཡོང་ཆོག་གི་ཡོད་མ་རེད། ཨ་རི་ལ་ཡོང་ཡ་བི་ཟ་ཡོད་མཁན་ཨ་རི་ལ་ཝོག་པར་མིཊ་ཡོད་མཁན། ཨ་ནི་རྒྱ་གར་ལ་འགྲོ་དགོས་བྱུང་བ་ཡིན་ན། ནད་ཡམས་འདིའི་རྐྱེན་གྱིས་དམ་དྲག་བྱས་བྱས་ཨ་རིར་འཛུལ་ཆོག་གི་མི་འདུག་བ། ཟླ་བ་མང་པོ་ཞེ་པོ་ལྷག་བསྡད་ཤག་ནང་མི་ཛ་དྲག་ཆགས་པ་ཡིན་པ་ཡིན་ན་ཡང་ཡོང་ཆོག་གི་མི་འདུག་ཡིན་ན་ཡང་ང་ཚོའི་བཀའ་བློན་བཀའ་ཟུར་རྣམ་པ་ཚོ་ལ་ཨ་རི་གཞུང་ལ་དམིགས་བསལ་བཀའ་འཁྲོལ་ཞུས་པ་རེད། ཨ་ནི་ཨ་རི་ཕྱི་སྲིད་ལས་ཁུངས་རེད། ཨ་རི་གཞུང་ཚབ་ལྡི་ལི་ནས་དམིགས་བསལ་བཀའ་འཁྲོལ་གནང་། དམིགས་བསལ་བཀའ་འཁྲོལ་གནང་བྱས། ཡང་ཨ་རི་འདིར་ད་ཨ་རི་གཞུང་ཚབ་རང་གི་རེད་ད། ཡིག་ཐོག་རང་ནས་བཀའ་འཁྲོལ་གནང་བྱས་ཨ་ནི་མཚན་ཅིག་དང་ཆ་ཚང་ཡོད་པའི་ཐོག་ནས་བཀའ་འཁྲོལ་གནང་བྱས་ཨ་ནི་དེ་ཨ་རིར་ཕེབས་ཆོག་ཡག་གི་བཀའ་འཁྲོལ་གནང་བ་མ་ཚད། བདེ་སྲུང་བཀའ་ཟུར་གཅིག་དང་ཨ་ནི་བི་ཟ་གཅིག་དང་ཚུར་སྐྱེལ་ག་ཕེབས་ཁོ་རང་ཚོ་ཡོད་རེད་བ། ཚུར་སྐྱེལ་བྱས་ཨ་ནི་ཕེབས་བསྡད་ཡོད། ཐུགས་སང་ཨ་རི་གཞུང་ལ་ཐུགས་རྗེ་གནང་ཞུ། སྐད་ཆུང་དུ། ཨོ་སི་ཀར་རེད་ལབ་པ་ར་གཉིས་པ་དེ་སྟོན་ཡོང་གི་འདུག་དེ་ནས་ཡང་རྒྱ་གར་གཞུང་ལ་ཡིན་ནའི་ཡང་དམིགས་བསལ་འབྲེལ་ཡོད་ལས་ཁུངས་ཚོ་ལ་ཞུ་ཡ་ལ་ཡང་ནམ་རྒྱུན་ཡིན་པ་ང་ཚོ་ཨའི་སི་འཁྱེར་མཁན་ཡིན་ཙང་ཨེག་ཛིཊ་པར་མིཊ་དང་རི་ཊརན་པར་མིཊ་ཞུ་ཡ་བརྗོད་པ་རི་ཊརན་བི་ཟ་ཞུ་ཡ་བརྗོད་རེད་བ། ཁོ་རྣམ་པ་ཚོ་ཉི་མ་གསུམ་བཞི་རང་གནང་ས་ལས་མཚམས་མཚམས་བདུན་ཕྲག་མང་པོ་འགོར་གི་ཡོད་བ། འདི་སོང་ཙང་ནི་ཡང་འབྲེལ་ཡོད་ལས་བྱེད་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ནས་ད་དམིགས་བསལ་རྣམ་པ་ཚོ་གཙོ་བོ་བྱས་པའི་ཨ་ནི་ཐད་ཀར་རྒྱང་སྲིང་གཟིགས་མཁན་ཨ་ནི་རྒྱབ་སྐྱོར་གནང་མཁན་འོས་འཕེན་མཁན་མི་མང་ཡོངས་ལ་ཞུ་ཡ་འདི་རེད་བ། ད་ང་ཚོ་ད་ལས་དམིགས་བསལ་འགན་འཁྱེར་ཅིག་ཕེབས་མཁན་ཚོ་རྣམ་པ་ཚོ་གཞི་རྩའི་མི་མང་ཡོངས་ནས་ང་ཚོ་ལ་བརྩེ་བ་དང་རྒྱབ་སྐྱོར་ཡོད་རེད། ད་ནས་རྣམ་པ་ཚོ་དེ་ཕེབས་མཁན་ཚོ་ང་ཚོ་ཌོ་ལར་ཡིན་ནའི་ཡ་100་དང་300་དང་500་ཕུལ་མཁན་ཡིན་དུས་བརྩེ་བ་དེ་ཆེ་རང་རེད་བ། འདི་ཡིན་དུས་ངས་ག་དུས་ཞུ་བསྡད་ཀྱི་ཡོད། ཨ་ནི་ད་ལོ་10་རིང་ག་ལ་ང་ཚོ་དེ་བཀའ་ཤག་བྱེད་པའི་སྐབས་ལ་ཐོག་མ་ཏན་ཏན་བྱུང་ཡོད་རེད་བ། ཨ་ནི་ཁོ་ཁ་སང་སྔོན་མ་ཞུས་བསྡད་པ་ཡིན། ཡིན་ན་ཡང་དུས་རྟག་ཏུ་ཁོ་ག་རེ་བཤད་མཁན་ཡོད་མེད་མ་ལྟོས་པའི་ཐོག་ནས་ག་རེ་བྱེད་མཁན་ཡོད་མེད་མ་ལྟོས་པའི་ཐོག་ནས་སོ་སོའི་རྩ་བའི་དམ་བཅའ་རེད་བ། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བོད་ནང་ལ་བོད་མིའི་མངོན་འདོད་གཞིར་བཟུང་བཙན་བྱོལ་ལ་ཡོད་བོད་མི་གི་ད་རྒྱབ་སྐྱོར་ཡོད་པ་གཞིར་བཟུང་ལས་ཀ་བྱེད་ནས་འགྲོ་གི་ཡིན། ཡ་རབས་བཟང་སྤྱོད་ཐོག་ནས་རེད་བ། བྱེད་ཀྱི་འགྲོ་གི་ཡིན་ཞེས་བྱས་འགྲོ་བསྡད་པ་ཡིན། འདི་ཡོང་དུས་བ་ལ་ངས་འདི་ཞུས་ཡིན། ག་དུས་ནས་ཡང་སྤྱོད་འཇུག་ནང་ནས་གལ་ཏེ་བཅོས་སུ་ཡོད་ན་ནི་བྱས་བྱས་ཞོགས་ཀས་ཡར་ལངས་པ་དང་འདི་བྱས་ནས་འགྲོ་ན་མ་གཏོགས་གཅིག་ག་རེད་བ། སུས་བཤད་སོགས་ཉན་བྱས་འགྲོ་བསྡད་པ་ཡིན་ན་སྲོག་རླུང་འཕར་ཡ་རང་རེད། ང་ཚོ་སྨན་རྩིས་ཁང་འགྲམ་བསྡད་ཡོད་རེད་དེ་ལོ་10་རིང་ག་ལ་ཨ་གར་གསུམ་སོབ་སྐད་ད་ལྟ་བར་དུ་ཟ་མེད་ད། ངས་ཟ་མ་ཟ་བར་ཟ་གི་རེད་ད། བྱས་ཏེ་གལ་ཏེ་བཅོས་སུ་ཡོད་ན་ནི་འགྲོ་བསྡད་དགོས་རེད་བ། དེ་ཟེར་བྱས་ཨ་ནི་བཏང་སྙོམས་བྱས་ནས་འགྲོ་ཐུབ་ཡས་ཀྱི་རྒྱུ་མཚན་གཙོ་བོ་གཅིག་གིས་ཁ་སང་སྔོན་མ་ཞུས་བསྡད་པ་ཡིན། དེ་ག་རེ་ཟེར་ན་ཡང་སྤྱོད་འཇུག་ནང་ལ་ག་རེ་ཡོད་རེད་ཟེར་ན་ཨ་ནི་གཞན་གྱིས་རེད་བ་སྨད་ན་རེད་བ་ཅི་འདུག་གང་ཟེར་ན་གཞན་བསྟོད་མཁན་ཡོད་རེད་བ། གཞན་གྱིས་སྡུག་ཅག་བཤད་ན་སྡུག་པ་ཡོད་མ་རེད། གང་ཟེར་ན་བསྟོད་ར་བཏང་མཁན་ཡོད་རེད། གཞན་གྱིས་བསྟོད་ན་ཅི་དགའ། ཡང་གཞན་སྨད་ར་བཏང་མཁན་ཡོད་རེད། ཡོད་ཡོད་པ་རེད་བ། ཡང་དེ་བཏང་སྙོམས་རེད་དོ་བ། དེ་སོང་ཡོད་དུས་ཁ་ལ་ད་གཞན་གྱིས་རེད་བ་སྨད་མཁན་ཡོད་ན་ཅི་འདུག་གང་ལ་ཟེར་ན། ང་ཚོ་ལ་ད་བཀའ་ཤག་གཞན་བསྟོད་མཁན་ཡོད་ཟེར་དུས་ཁ་བསྟོད་ར་བཏང་མཁན་རྒྱབ་སྐྱོར་བྱེད་མཁན་སུ་རེད། རྣམ་པ་ཚོ་ཆགས་བསྡད་འདུག་ཨ་ནི། མི་མང་ནང་ལ་ཡིན་ནའི་ཆོལ་ཁ་གསུམ་གྱི་རེད་ད། མདོ་སྟོད་མདོ་སྨད་དབུས་གཙང་གསུམ་ཀ་ནས་རྒྱབ་སྐྱོར་ཡོད་བཞག་པའི་གི་བཀའ་ཤག་ཆགས་བསྡད། འདི་སོང་ཙང་དང་པོ་འགོ་ཚུགས་དུས་ཁ་ལ་ད་དངོས་གནས་རང་ད་དང་པོ་ད་ཐེངས་གཅིག་གཉིས་ཐུག་ག་རེ་ཡོང་གི་འདུག་རེད་བ། ལོ་གཉིས་གསུམ་གྱི་ཐང་ར་ཆད་བྱས་ད་ཡང་བསྐྱར་སླེབས་འདུག་པས་ཟེར་མཁན་རེ་ཆགས་ཀྱི་རེད་བསམ་བསམ་བསམ་སེམས་ལ་སེམས་ཁྲལ་ཏོག་ཙམ་བྱུང་སོང་། ཡིན་ན་ཡང་ད་ལོ་10་ལས་ཡུན་ཚར་བའི་རྗེས་ལ་ཡིན་ན་ཡང་ད་ལོ་10་ཚར་ཚར་ལོ་10་ད་ལྟ་ཟླ་བ་ གསུམ་པ་དེ་འགྲོ་གི་ཡོད་རེད་བ། གསུམ་པ་ལ་འདི་འདྲའི་འཛོམས་བྱས་རེད་བ། ཐད་ཀར་རྒྱང་སྲིང་གཟིགས་མཁན་མང་པོ་ཞེ་པོ་ཞིག་འདུག་འདི་འདྲའི་ཡོད་ཡོད་དུས་ཁ་ལ་ཏན་ཏན་རང་ཨ་ནི། བོད་སྤྱི་པའི་རྩ་དོན་དོན་དག་ལ་ལས་ཀ་བྱས་པ་ཡིན་ན། གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུས་པ་ཡིན་ན། ཨོ་མི་མང་ནས་མཐོང་སྤྲད་ཀྱི་འདུག་བ་བསམ་བསམ་ཞིག་རེད་བ། འདི་གོ་སྒྲིག་གནང་མཁན་སུའུ་ཙི་ལན་རེད། སྦེལ་ཇེམ་རེད། ད་རེས་རེད། ཁོ་ཚོ་མང་པོ་ཟེར་གྱི་འདུག་ཐུགས་རྗེ་ཆེ་ཟེར། ད་ང་ད་བརྙན་པར་ལེན་མཁན་བཟོ་འདྲ་ཞིག་འདུག་སྐུ་མཁྱེན། ད་མང་དྲགས་ཀྱི་འདུག་ཟེར་བ། ང་ས་ཆ་གཅིག་གཉིས་ལ་འགྲོ་གི་མེད་ཟེར། འདི་མེད་ཟེར་གྱི་འདུག་ང་ཚོས་ག་རེ་ཟེར་དགོས་རེད་ཟེར་ན། ཁྱེད་རང་གང་ཟག་ཅིག་ལ་བརྟེན་ནས་མེད། སྲིད་སྐྱོང་གི་ལས་ཁུངས་དང་སྒྲིག་འཛུགས་དེ་ལ་བརྟེན་ནས་ཡིན། ང་ཚོའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་མཁན་བྱུང་བ་ཡིན་ན། ལོ་10་ལས་ཡུན་ཞབས་ཕྱི་ཆ་ཚང་ཞུས་པ་ཡིན་ན། ཡག་པོ་ཞུས་པ་ཡིན་ན། ང་ཚོའི་གི་བརྙན་པར་ཆུང་ཆུང་ཅིག་ལས་སྤྲད་ཡ་མེད་པ་ཡིན་ན་ཡང་། ཐུགས་རྗེ་ཆེ་ཆུང་ཆུང་ཅིག་ལས་ཞུ་ཡ་མེད་པ་ཡིན་ན། མ་འོངས་སྲིད་སྐྱོང་དང་མ་འོངས་བཀའ་བློན་ཚོ་ལ་སེམས་ཤུགས་སྤར་ཡ་དོན་དག་ལ་བྱེད་ཀྱི་ཡོད་ད། འདི་གསུངས་པའི་སྒང་ལ་ཨ་ལས་དེ་འདྲས་ནི་ཨོ་སི་འདུག་བསམ་བསམ་ཟེར་རོགས་བྱེད་རོགས། ཁོང་རྣམ་པའི་ཀུན་སློང་འདི་རྒྱ་ཆེན་པོ་ཞིག་རེད་འདུག་བ། ད་ལས་ཨོ་སི་ཀར་ནང་བཞིན་མཛད་སྒོ་ཚུགས་དགོས་དོན་འདི་ལོ་10་དཀའ་ལས་རྒྱག་མཁན་ཚོ་ལ། ད་གིན་དེ་བཀའ་བློན་རྣམ་པ་གསུངས་སོང་བ། སྒེར་བློས་བཏང་བྱས་སྤྱི་པ་རྩ་དོན་ལ་སྐུ་ལས་སྐྱོན་མཁན་ཚོ་ལ་ཆེ་མཐོང་ཅིག་སྤྲད་བྱས། མཛད་སྒོ་རྒྱས་པ་བཙུགས་བྱས། མཛད་སྒོ་ཆེ་ཡ་ཅིག་བཙུགས་བྱས་རེད་བ། གྲ་རྒྱས་ཅིག་བྱེད་ཐུབ་ཡ་དེ་ག་རེ་སྟོན་གྱི་ཡོད་ཟེར་ན། སྤྱི་པ་རྩ་དོན་ཞབས་ཕྱི་ཞུ་མཁན་ལ་ཆེ་མཐོང་སྤྲད་ཀྱི་ཡོད་ད་ཟེར་གྱི་ཡོད་རེད་མ་གཏོགས། གང་ཟག་འདི་དང་བཀའ་ཤག་འདི་ལ་མ་རེད། མ་འོངས་པ་ཡིན་པ་ཡིན་ན་ཡང་ལས་ཡུན་10་ལྷག་ཐག་ཐག་ཕྱག་ལས་གནང་མཁན་ཅིག་ཡོད་པ་ཡིན་ན། ད་ག་ནང་བཞིན་མི་མང་གནང་གི་རེད། རེད་བ། དེ་སོང་ཙང་རྣམ་པ་ཚོ་གིས་མིག་དཔེ་བཟང་པོ་ཅིག་དང་ཨ་ནི་ག་ཟེར་དགོས་རེད། བརྡ་ལན་དཔེ་ཡག་པོ་ཞིག་བཏང་སོང་། རྒྱ་ནག་གཞུང་གིས་ཡིན་པ་ཡིན་ན་ཡང་རེད་བ། ལྟ་ཡོང་དུས་ཁ་ལ་ཨོ། བཙན་བྱོལ་ལ་ཡོད་མཁན་བོད་མི་ཚོ་ཉུང་ཤས་ཅིག་ལས་ཡོད་མ་རེད་དེ། ཁོ་རང་ཚོ་བྱེད་སྟངས་ལྟ་དང་། འདི་འདྲ་རེད་ད། སོ་སོ་འགོ་ཁྲིད་ལ་སོ་སོ་ག་ཟེར་དགོས་རེད། སྤྱི་པ་རྩ་དོན་ཞུ་མཁན་ལ་འགན་འཁུར་འཁྱེར་མཁན་ཚོ་ལ་ཆེ་མཐོང་སྤྲད་ཀྱི་འདུག་བ་ཟེར་བྱས། ད་ལན་མཛད་སྒོ་འདི་ནས་བརྡ་ལན་འཕྲོད་ཡོད་སྐོར་འདི་སོང་ཙང་། འདི་ཡང་མང་པོ་ཞིག་འཁྲུག་དགོས་ཀྱི་འདུག་བ། འཁྲུག་རྒྱུ་ཡོད་མ་རེད་ཟེར་ཞུ་ཡ་ཅིག་ཡིན་པ་རེད་བ། ད་དེ་ནས་ཨ་ནི་ད་ལས་ག་ཟེར་དགོས་རེད། ངེད་ཀྱི་དམིགས་བསལ་དང་པོ་དེ་མཛད་སྒོ་ཚུགས་ཀྱི་ཡིན་ཟེར་དུས་ང་ཐུགས་རྗེ་ལེགས་འབུལ་ཟེར་དུས་ཡང་ང་ཐུགས་རྗེ་ལེགས་འབུལ་ཞེས་བྱས་དེ་ད་དགོས་ཡ་མི་འདུག་ཞུས་པ་ཡིན། ཁོ་ནས་མ་རེད་མ་རེད། ད་ལས་བཀའ་བློན་རྣམ་པ་ཚང་མ་ལ་དེ་འདྲའི་ཞུས་བྱས་གནང་གི་ཡིན་ཟེར་དུས་ཨོ་ང་ཡང་དཔེ་དགའ་སོང་། གང་ཟེར་ན་ང་ཡིན་པ་ཡིན་ནའི་ཡང་སྲིད་སྐྱོང་མི་གཅིག་གིས་བྱས་ཡོད་མ་རེད། ཕྱག་རོགས་བཀའ་བློན་རྣམ་པ་ཚོ་ཕྱར་གྲུ་མཉམ་འདེགས་གནང་བྱས་ཨ་ནི་གྲུབ་འབྲས་སྨིན་བཞག་པ་ཡིན་དུས་ཁ་ལ། ཁོ་རང་ཚོ་ལ་ནི་ཐུགས་རྗེ་ཆེ་བྱས་བྱས་དེ་འདྲའི་མཛད་སྒོ་ཚུགས་ཀྱི་ཡིན་ན་ང་ཡིན་གཅིག་མིན་གཅིག་དགའ་བའི་ངོ་ནས་ཆ་ཤས་ལེན་གྱི་ཡིན། ངེས་པར་དུ་བཙུགས་རོགས་གནང་ཞེས་བྱས་ཞུས་པ་ནང་བཞིན་ད་རིང་མཛད་སྒོ་འདི་བརྒྱུད་བྱས་ཕྱག་རོགས་བཀའ་བློན་རྣམ་པ། རྣམ་པ་ཚོ་གི་ནང་མི་བཟའ་ཟླ་ནང་མི་ང་རང་ནང་མི་གཙོས་པའི་རེད་བ། རྣམ་པ་ཚོ་བཟའ་ཟླ་ནང་མི་ད་ཆོས་རིག་བཀའ་བློན་གཙོས་པའི་གཞན་པ་ཚང་མ་ལ་རེད་བ། ཡང་ཨ་ནི་སྙིང་ཐག་པ་ནས་ལོ་5་རིང་ག་ལ་རྣམ་པ་ཚོ་གི་ནང་གི་པཱ་ལགས་ཟེར་ནའི་རེད། འགན་འཁུར་མཁན་རེད་བ། ཨ་ནི་སྤྱི་པ་རྩ་དོན་དོན་དག་ཞབས་ཞུ་ཞུ་ཐུབ་པ་དེ་ལ་ཞུ་ཡས་ཀྱི་གོ་སྐབས་གནང་བ་དེ་ལ་ནང་མི་ཚོ་ལ་ཡིན་པ་ཡིན་ནའི་ཡང་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན་ལགས། ད་དེ་ནས་ང་ད་ལན་ཡང་འགྲིག་པ་མ་རེད་ད། མ་འགྲིག་ལྷུན་གྲུབ་རང་རེད། ད་རེས་སྤྱི་ཟླ་8་པའི་ཚེས་27་རེད་བ་ལ། ད་རེས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་བཀའ་ཤག་ལས་ཡུན་བཞག་བྱས་སྤྱི་ཟླ་5་པའི་ཚེས་26་ཉིན་མོ་མཐའ་མ་རེད། ཟླ་བ་3་ཏག་ཏག་འཁོར་ཡོང་། རེད་བ་ལ། དེ་འཁོར་ཡོང་དུས་ཁ་ལ་ནི་ཟླ་བ་3་རིང་ག་ལ་ང་མཛད་སྒོ་ཁག་དང་ཡར་མར་བཅར་ཡིན་ཏེ། ཆབ་སྲིད་དང་རྩ་དོན་ཐོག་ནས་ལག་པ་འཆང་མ་དགོས་གཙོ་དོན། ཨ་ནི་ང་རང་གི་པཱ་ལགས་དང་ང་རང་ཨ་མ་ལགས་དང་ཡོད་རེད་བ། འདི་གས་ཐུགས་རྗེ་ཆེ། ནང་མི་དང་ཅི་འདྲ་མི་འདྲ་རང་བཤད་ཅིག་འགྲོ་བསྡད་པ་ཡིན། དེ་ཡིན་ནའི་ཡང་ད་རིང་ཡང་ཚིག་གཅིག་གཉིས་མ་བཤད་པ་ཡིན་ན་རེད་བ། ཏིས་མ་བསྟན་གྱི་བཟོ་འདྲ་ཞིག་གང་ཟེར་ཉེ་ཆར་ཨ་རི་གཞུང་ནས་ཡིན་པ་ཡིན་ནའི་ཡང་ད་རྡ་རམ་ས་ལ་གནད་དོན་དང་འབྲེལ་བའི་ཐོག་ནས་ཡང་ཕྱག་བྲིས་ཤིག་ཕེབས་སོང་བ། ཕེབས་ཡོང་དུས་ཁ་ལ་ཡང་ད་རེས་ཡང་ང་ཚོ་བཀའ་བློན་དེ་བཀའ་ཟུར་རྣམ་པ་ཚང་མ་འཛོམས་པའི་ཐོག་ལ་མ་གཅིག་གིས་ཚིག་གཅིག་གཉིས་མ་བཤད་པ་ཡིན་ན་རེད་ད། ཡང་ཅིག་ཁ་ཚོ་འགན་མ་འཁྱེར་མཁན་བཟོ་འདྲ་ཞིག་འདུག་ཡིན་ནའི་ང་ཚོ་ཞེ་དྲག་ཞུ་ཡ་གང་ཡང་མེད། ཨ་ནི་འགའ་ཤས་ཀྱིས་ད་གཅིག་བཤད་དགོས་རེད་གཅིག་བྱེད་དགོས་རེད་ཟེར་གྱི་འདུག་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། བཀའ་ཤག་སྐབས་15་པའི་སྐབས་ལ་བཀའ་བློན་རྣམ་པ་ཚང་མ་དེ་བཞུགས་བསྡད་ཡོད་རེད། ཨ་ནི་རྡ་རམ་ས་ལ་གནད་དོན་དང་འབྲེལ་བའི་ཐོག་ནས་ད་བཅའ་ཁྲིམས་ཀྱི་དཀའ་རྙོག་ཟེར་ནས་འདིའི་ཐོག་ལ་ང་ཚོས་ཀྱི་བཤད་དགོས་ཡ། ང་ཚོས་ཀྱི་བྱེད་དགོས་ཡ། ང་ཚོས་ཀྱི་འབད་བརྩོན་གནང་དགོས་ཡ་དེ་གནང་བ་ཡིན། ཉན་རང་མ་སོང་ཨ་ནི་གྲུབ་འབྲས་རང་ཐོན་མ་སོང་། ད་ད་ལྟ་ཅིག་བཤད་དགོས་རེད་བྱེད་དགོས་རེད་ཟེར་དུས་ཡོད་པའི་སྐབས་ལ་བྱས་པ་ཡིན། དཔེར་ན། ད་དེ་གནད་དོན་དེ་ཕྱི་ཟླ་9་པ་ནས་བྱས་རྗེས་ཕྱི་ཟླ་3་པ་བར་དུ་བྱུང་བ་རེད། ཨ་ནི་གྲོས་ཚོགས་ནང་ལ་ཡིག་ཆ་39་པ་འབྲེལ་བའི་ཐོག་ནས་ནི་གསུམ་ཆ་གཉིས་གྲོས་ཚོགས་འཐུས་མི་41་ནས་31་འོས་འཕེན་བྱས་གནད་དོན་དེ་བྱུང་བ་རེད། འདིའི་རྗེས་སུ་ཚོགས་གཙོ་ཚོགས་གཞོན། སྤྱི་འཐུས་རྒྱུན་ལས་གསལ་པོ་ག་རེ་བཟོས་པ་ཟེར་ན་འདི་གྲོས་ཚོགས་དང་ཁྲིམས་ཞིབ་ཁང་བར་དུ་རང་ཡིན། ཨ་ནི་གྲོས་ཚོགས་རང་ཐག་གཅོད་བྱས་པ་ཡིན་ཞེས་ཅེས་གསུངས་པ་ནང་བཞིན་བཅའ་ཁྲིམས་ནང་ལ་ཡིན་པ་ཡིན་ན་ཡང་བཀའ་ཤག་ལ་ཐེ་བྱུས་བྱེད་ཆོག་གི་ཡོད་མ་རེད། ཐེ་བྱུས་བྱས་ཡོད་མ་རེད། འབྲེལ་བ་ཡོད་མ་རེད། དེ་འདི་གསལ་པོ་ཞུ་ན་བསམ་ཟེར་བ་དེ་གྲོས་ཚོགས་གསུངས་ཚར་བ་ཞིག་རེད། ཡིན་ན་ཡང་འདིའི་གཞུག་ལ་སྤྱི་ཚོགས་ནང་གནས་ཚུལ་བྱུང་བ་རེད། གླེང་སློང་བྱུང་བ་རེད། དམིགས་བསལ་ཨ་ནི་བཀའ་བློན་ཁྲི་པ་ཟུར་པ་རྣམ་པ། བཀའ་ཟུར་རྣམ་པ། ཁྲིམས་ཟུར་རྣམ་པ་ཚོ་གིས་ཕྱག་བྲིས་མང་པོ་ཅིག་ཕེབས་པ་རེད། དགོངས་ཚུལ་མང་པོ་ཅིག་གསུངས་པ་རེད། ཡིག་ཆ་39་དང་འབྲེལ་བའི་ཐོག་ནས་ཁོས་གསུངས་པ་རེད། གསུངས་བྱས། གསུངས་བྱས་རེད་བ། ད་གསུངས་བྱས་ད་འདི་ནང་ལ་རྡོག་རྡོག་ག་རེ་གསུངས་པ་རེད་ཟེར་ན། གྲོས་ཚོགས་ཚོགས་བྱས། གྲོས་ཚོགས་ནས་ཐག་གཅོད་དགོས་རེད་ཟེར་དེ་རེད། ད་ཡིག་ཆ་39་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ཚོགས་བྱས་གྲོས་ཚོགས་ལ་བགྲོ་གླེང་བྱེད་དགོས་ཀྱི་འདུག་ཕྱིར་འཐེན་བྱེད་དགོས་ཀྱི་འདུག་ཟེར་དེ་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན། བཀའ་བློན་ཁྲི་པ་ཟུར་པ་རེད། བཀའ་བློན་བཀའ་ཟུར་རྣམ་པ་རེད། ཁྲིམས་ཟུར་ཚང་མ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། གྲོས་ཚོགས་ཚོགས་དགོས་ཀྱི་འདུག་ཡིག་ཆ་39་འབྲེལ་བའི་ཐོག་ནས་རེད། ད་དེ་འདི་ཚང་མས་གསུང་དགོས་ཀྱི་ཡོད་ཙང་། ང་ཚོ་བཀའ་ཤག་ལ་བཅའ་ཁྲིམས་དགོངས་དོན་འདི་སྒང་ལ་ཐད་ཀར་ཐེ་བྱུས་བྱས་ཡོད་མ་རེད་དེ། རེད་བ། དགོངས་ཚུལ་འདྲ་མིན་སྣ་ཚོགས་གསུང་མཁན་བྱུང་སོང་། གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་མང་ཐག་ཆོད་ཤེས་སོང་། དམངས་གཙོའི་རང་དབང་རེད། མང་གཙོ་འགྲོ་སྟངས་འགྲོ་ལུགས་རེད་ཞེས་བྱས་མང་ཐག་ཆོད་ཤེས་སོང་། ཤེས་པ་ལ་བརྟེན་ནས་ད་ག་རེ་ཆགས། ག་འདྲ་ཆགས། ཧི་མ་ཅལ་ནང་ལ་གསར་འགྱུར་ནང་ཐོན་ཡག་འགོ་བཙུགས་ཚར་བ་རེད། རྒྱ་གར་གྱི་ཚགས་པར་ལ་ཐོན་ཡག་འགོ་བཙུགས་ཚར་བ་རེད། འདུག་བ། འདི་གནད་དོན་སྐོར་ཐོན་གྱི་འདུག་བ། ད་ཨ་རི་གཞུང་རང་གིས་ཕྱག་བྲིས་གནང་གི་འདུག་བ། རྒྱ་གར་གཞུང་ནས་ཡིན་པ་ཡིན་ན་ཕྱག་བྲིས་གནང་མེད་ན་ཡང་དགོངས་ཚུལ་གསུངས་ཡོད་རེད། འདི་ག་ད་གནས་ཚུལ་ཆེན་པོ་འདི་ག་འདྲ་ཆགས་པ་རེད་ཟེར་ན། ང་ཚོས་བཤད་ཡག་མང་ཐག་ཆོད། དགོས་ཡག་འདི་བབས་ས་ཅིག་ལ་མ་བབས། བཤད་ཡག་མང་ཐག་ཆོད། གནས་ཚུལ་ཆེན་པོ་ཆགས་སོང་ཆགས་མ་སོང་ང་ཚོས་འབོད་སྐུལ་ཞུས་པ་ཡིན། འདོད་ང་ལ་ཞེ་དྲག་མ་གནང་རོགས་གནང་ཞེས་བྱས། ཡིན་ན་ཡང་མ་གསན་པ་རེད། འདི་ལ་བརྟེན་ནས་ད་གནས་ཚུལ་ཆེན་པོ་ཆགས་ཡོད། ཁ་སང་རྒྱ་གར་ནང་ལ་ཚགས་པར་ཞིག་ནང་ལ་བོད་དོན་རྒྱབ་སྐྱོར་བྱེད་སྐོར་རྩོམ་དཔེ་ཡག་པོ་ཞིག་བྲིས་ཤག་འདི་ནང་ལ་རྡ་རམ་ས་ལ་གནས་སྟངས་འདི་འདྲ་རེད་ད་ཞེས་ཅིག་བཀོད་ཤག་སེམས་པ་སྐྱོ་པོ་བཟོ་རོགས། རྒྱ་མིའི་ཚགས་པར་ལ་ཡང་ཐོན་ཤག་རེད་བ། འདི་ཡིན་དུས་ང་ལ་ང་ཚོ་མདོར་བསྡུས་ཞུས་པ་ཡིན་ན་ཡང་འགའ་ཤས་ཅིག་གིས་རེད་ད། ཨོ་ད་སྲིད་སྐྱོང་རེད། ཟུར་པ་རེད། བཀའ་ཤག་ཡོད་རེད་བ། བཀའ་ཟུར་རྣམ་པ་ཚོ་གཅིག་བཤད་དགོས་གཅིག་བྱེད་དགོས་རེད་ཟེར་གྱི་འདུག་ད་འདི་ཡང་ད་རེས་དེབ་ཐེར་དང་ལོ་རྒྱུས་ནང་འཁོད་ཡ་རང་ཡིན་ད། ང་ཚོའི་གི་སྐབས་དང་དུས་ལ་མི་མང་རེད། གསར་འགོད་པ་ཚང་མ་ལ་འབོད་སྐུལ་ཞུས་པ་ཡིན། གསན་འཇོག་གནང་མ་སོང་། སྤྱི་འཐུས་རྒྱུན་ལས་ཚོ་ལ་ཡིན་པ་ཡིན་ན་ཡང་། སྤྱི་ཟླ་5་པའི་གི་གྲོས་ཚོགས་འཕར་མ་དེ་ཚོགས་རོགས་གནང་། དེ་ཚོགས་པ་ཡིན་ན་དམ་བཅའ་ཕུལ་ཡ་ལམ་ལུགས་ཅིག་ཡོང་གི་རེད། དེ་ཡོང་བ་ཡིན་པ་ཡིན་ན། ཨ་ནི་སྲིད་སྐྱོང་གསར་པ་དམ་བཅའ་ཕུལ་ཐུབ་ཀྱི་རེད། གྲོས་ཚོགས་གསར་པ་སླེབས་ཐུབ་ཀྱི་རེད། ཚོགས་གཙོ་ཚོགས་གཞོན་ཡོད་པ་སླེབས་ཐུབ་ཀྱི་རེད། སླེབས་ཚར་བའི་གཞུག་གུ་ལ་ཡང་སྲིད་སྐྱོང་གི་བཀའ་བློན་འོས་མི་བཏོན་པ་ཡིན་པ་ཡིན་ན་ཡང་གྲོས་ཚོགས་གསར་པ་སླེབས་ཡོད་ཙང་བཀའ་ཤག་བཀའ་བློན་རྣམ་པ་བསྐོས་པ་ནི་བཀའ་ཤག་ཡོད་པ་ཆགས་ཐུབ་ཀྱི་རེད། འདི་རྗེས་ལ་ཡིག་ཆ་39་དང་འབྲེལ་བའི་ཐོག་ནས་ཁྲིམས་ཞིབ་པ་འཕོ་འགྱུར་འགྲོ་བའི་ཐོག་ནས་བགྲོ་གླེང་ཐེངས་གཅིག་གནང་ཐག་གཅོད་པ་ཡིན་ན་སྤྱི་ཚོགས་ལྷིང་འཇགས་ཆགས་ཚར་བ་རེད། འདི་ཡང་ང་ཚོ་དེབ་ཐེར་ནས་འཁོད་ཡ་དོན་དག་རེད། ད་ང་རང་ཚོའི་ཐོག་ནས་འབད་བརྩོན་ཆ་ཚང་གནང་བ་ཡིན། ཞུས་པ་ཞུས་པ་ཡིན། གསན་འཇོག་གནང་མ་སོང་། མ་གནང་བ་བརྟེན་ནས་ད་ལྟ་གནས་སྟངས་འདི་ཆགས་བསྡད་ཡོད་རེད། ད་རིང་ངས་གཅིག་ཞུས་བཞག་ན་བསམ་སོང་། མ་རེད་པས་ལགས། ད་ཡིན་ན་ཡང་ང་ཚོ་ཁ་ཚུགས་རིང་པོ་གང་ཞུ་གི་མེད། ད་ག་རེ་གནང་ཡ་ཡོད་རེད་ཟེར་དེ་རེད། ག་རེ་གནང་ཡ་ཡོད་རེད་ཟེར་དེ་རེད། ག་རེ་གནང་ཡ་ཟེར་དེ་ལ། ང་ཚོའི་བསམ་པ་ལ་ད། ད་ལྟ་སྤྱི་འཐུས་45་མི་མང་གིས་འདེམས་གྲུབ་རེད། ཁོང་རྣམ་པ་ཚང་མ་འཛོམས་ན། ཕར་ཚུར་གུས་ཞབས་གནང་། ཕར་ཚུར་གུས་ཞབས་གནང་། རེད་བ། ཨ་ནི་ཐེངས་གཅིག་ག་རེ་ཐག་གཅོད་པ་ཡིན་ན་ཡང་། མོས་མཐུན་ཡོད་པ་དེ་ཐག་གཅོད་ཅིག་གནང་། དེ་ནས་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་བདམས་བྱས་ནས་ཕེབས་བཞག་ན་ངས་འགྲིག་གི་རེད་བསམ་གྱི་འདུག་ང་ཚོ་རྒྱ་ནག་གཞུང་ལ་ཡིན་ནའི་དབུ་མའི་ལམ་ཐོག་ནས་བཀའ་མོལ་གནང་གི་ཡིན་ཟེར་གྱི་ཡོད་རེད། ད་རྒྱལ་ཁབ་ཀྱི་རྩ་དོན་ཐོག་ནས། ཨ་ནི་སྤྱི་འཐུས་45་མར་བཞུགས་བྱས་བཀའ་བསྡུར་ཡག་པོ་ཅིག་གནང་། གྲོས་བསྡུར་ཡག་པོ་ཅིག་གནང་། བགྲོ་གླེང་ཡག་པོ་ཅིག་གནང་། ཐེངས་གཅིག་ཐག་གཅོད་ཡག་པོ་བྱས་ན་མུ་མཐུད་ཡོད་པའི་ཐོག་ནས་ཕན་བཤད་པ་ཡིན་ན་ཡིན། ཁ་སུ་གོ་དེ་འདྲ་འགྲོ་མ་ཐུབ་པ་ག་ཡི་མཐོང་གི་མི་འདུག་དེ་སོང་ཙང་སྤྱི་འཐུས་45ཚང་མ་ལ་འབོད་སྐུལ་ཞུ་ཡ་ལ། ཕར་ཚུར་གུས་ཞབས་གནང་རོགས་གནང་། ཕར་ཚུར་གུས་ཞབས་གནང་རོགས་གནང་། ཨ་ནི་མོས་མཐུན་ཡོད་པའི་ཐོག་ནས་བབས་ས་གཅིག་ལ་བབས་བྱས་ཨ་ནི་མདུན་ཅོག་བྱས་བྱས་ཕེབས་རོགས་གནང་། དེ་བྱས་པ་ཡིན་ན་ཨ་ནི་ཚང་མ་ལྷིང་འཇགས་པོ་ཡོང་གི་རེད། རེད་བ། ཨ་ནི་འགན་འཁྱེར་མཁན་ཚང་མས་ཀྱིས་འདི་དགོངས་པ་བཞེས་བྱས་བཀའ་མོལ་གནང་རོགས་གནང་། ཨ་ནི་འབད་བརྩོན་གནང་རོགས་གནང་། ཕྱག་ལས་གནང་རོགས་གནང་། འདི་གནང་བ་ཡིན་པ་ཡིན་ན་ཨ་ནི་གོང་ས་མཆོག་དབུས་པའི་མི་མང་བོད་ཕྱི་ནང་ཚང་མ་གིས་ཨ་ནི་གོང་ས་མཆོག་གསོལ་རས་གནང་བཞག་པའི་མང་གཙོ་ཡང་དག་པ་འདི་སྒྲིག་འཛུགས་གཞན་དང་མ་འདྲ་ཡོད་བཞག་པ་འདི་དངོས་གནས་རང་འདུག་ཨ་བྱས་བྱས་ཏན་ཏན་རང་ཆགས་ཀྱི་རེད། འདི་ང་ཚོའི་གི་རེ་བ་ཡིན། འདི་ང་ཚོའི་གི་སྨོན་འདུན་ཡིན། འདི་ང་ཚོའི་གི་འབོད་སྐུལ་ཡིན། ཨ་ནི་ངས་ད་རེས་གནད་དོན་འདི་འདི་ལ་རང་ཞུ་བ་ཡིན། དེ་ནས་མཐའ་མ་དེ་ལ་ད་ཡང་ག་སུ་གི་རེད། ད་ངས་ང་རང་སྒེར་ཐོག་ནས་ད་ལྟ་སྲིད་ཟུར་ག་འདྲ་བྱེད་དགོས་རེད་ཟེར་བའི་དགོངས་ཀྱི་ཡོད་པ་ཡིན་ན། ཨ་ནི་ང་རང་ལས་ཀ་བྱེད་འགོ་ཚུགས་ཚར་བ་ཡིན། རེད་བ། ལས་ཀ་རྙིང་པ་ཟེར་ནའི་རེད། ཁོ་གོ་གནས་དེ་ཡོད་པའི་ཆེ་མཐོང་དེ་ཡོད་པའི་ཐོག་ནས་ད་མཁས་དབང་ཟེར་ནའི་རེད། ཉམས་ཞིབ་པ་ཟེར་ནའི་རེད། འདི་འགོ་ཚུགས་ཚར་བ་ཡིན། དེ་སོང་ཙང་རྣམ་པ་ཚོ་འགའ་ཤས་ཀྱིས་སེམས་ཁྲལ་དེ་བྱེད་མཁན་ཡོད་ས་རེད། སེམས་ཁྲལ་མ་གནང་རོགས་གནང་། ཨ་ནི་སེམས་ཁམས་ཐོག་ནས་ངའི་གི་གནས་བབ་དེ་ག་འདྲ་འདུག་ཟེར་ན། དེ་རང་དབང་སོགས་ཚོར་དགོས་དམ་སོགས་ཞུ་ཡ་རེད་བ། ཁ་སང་ཕྱི་ཟླ་3པ་ལ་དེ་ནིའུ་ཡོག་དང་ནིའུ་ཇར་སི་གི་རྒྱུན་ལས་རྣམ་པ་ཚོ་ཕེབས་ཤག་ཁོ་རང་ཚོ་གི་ཐུགས་རྗེ་ཆེ་གི་མཛད་སྒོ་གྲ་རྒྱས་པོ་ཞེ་དྲག་ཚུགས་སོང་རེད་བ། ཚུགས་ཏེ་དེ་དུས་ལ་ཡོད་གཞས་སྣ་འཁྲབ་སྟོན་དཔེ་འདྲ་ཆེ་ཞེ་པོ་གནང་སོང་། ཞལ་ལག་རྒྱས་པོ་ཞེ་དྲག་གནང་སོང་། དེ་ནས་སེམས་རྒྱབ་སེམས་ནང་ལ་རེད་ད། ད་ཡང་རྒྱ་གར་ལ་རེད་བ། ནད་རླབས་གཉིས་པ་དེ་ལངས་འདུག་བ། ད་ཝ་ར་ཎ་སི་བདེ་སྐྱིད་གླིང་གཙོས་པའི་གཞིས་ཆགས་ལ་མི་ན་མཁན་མང་རུ་འགྲོ་གི་འདུག་བ། སེམས་ད་ག་དུས་ལ་ད་ཞལ་ལག་དང་ཁྲ་འགྲིག་ཙམ་ཡོད་རེད། ད་སེམས་རྒྱབ་ལ་ད་ཡང་དཀོན་མཆོག་གསུམ་ཡོད་རེད་བ། ད་ང་ཕར་སླེབས་བྱས་ག་རེ་འདྲ་ཆགས་ཡོང་། མི་འགའ་ཤས་གྲོངས་ཤག་ཟེར་གི་འདུག་སེམས་ཁྲལ་དེ་ཡོད་རེད། སྲིད་སྐྱོང་བྱས་པའི་སྐབས་ཞོགས་ཀས་ཡར་ལངས་ནས་སེམས་ཁྲལ་རེད། ཉལ་ཁ་ལ་ཁ་སེམས་ཁྲལ་རེད། རེད་བ། དགོང་དག་ཚང་ལ་གཉིད་ལམ་ལ་ཡང་སེམས་ཁྲལ་དེ་སེམས་ཁྲལ་དེ་དེ་འདྲ་ཡོད། ད་ད་ལྟ་བར་དུ་ཟེར་ན་ཞོགས་ཀས་ཡར་ལངས་རེད་བ། ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་མ་རེད་ཟེར་ཡ་ཞིག་འདུག་བ། སེམས་ཁྲལ་དེ་ཏོག་ཙམ་ཉུང་ང་འདུག་ཁོ་རང་ཚོ་སེམས་ཁྲལ་དཔེ་ཉུང་ཉུང་ཡིན་ཟེར། ཆུ་ཚོད་12ཟིན་པའི་རྟགས་ཐོན་ཡོང་གི་འདུག་བ། དེ་བྱས་བྱས་ཨ་ནི་ད་ལས་དངོས་གནས་རང་སེམས་གཏིང་ནས་སྤྲོ་སྣང་ཞིག་སླེབས་ཡོད་རེད་བ། དགའ་ཚོར་ཞིག་སླེབས་ཡོད་འདུག་འདི་ལ་འདི་རེད་ཤག་ལྷད་མེད་པའི་དགའ་ཚོར་ཞིག་སླེབས་ཡོད་འདུག་ད་འདི་ག་རེ་ཟེར་ན་ང་ཅིག་རང་དབང་དེ་ཐོབ་ཤག་ང་རང་ཡིན་ནའི་མོ་ཊ་སོ་སོ་བཏང་འགྲོ་བར་སྐྱིད་པོ་ཞེ་པོ་ཞིག་འདུག་ཁོ་ཚོ་ང་ཁ་སང་བོ་སི་ཊོན་ནས་ཟེར་འདུག་ཞལ་ལག་ཅིག་ཕེབས་རོགས་ཞེས། ཨ་ནི་ང་ཆིབས་འགྲོ་ག་ཚོད་མོ་ཊ་ག་ཚོད་བཏང་དགོས་ཟེར། མ་རེད་མ་རེད། ང་རང་བཏང་ཡོང་གི་ཡིན། ང་དཔེ་ཨ་རི་གི་རང་དབང་བྱེད་པ་མོ་ཊ་བཏང་འགྲོ་དུས་སྐྱིད་པོ་ཞེ་པོ་ཞིག་འདུག་འདི་མི་འདོད་ཁ་ལ་ནི་ད་ལན་གནས་སྟངས་དེ་འདྲ་ཆགས་བསྡད་ཡོད་དེ། ང་རང་གི་ཁ་སང་མ་ཞུས་པ་ནང་བཞིན་རེད། ང་པཱ་ལགས་ཡིན་པའི་ཆ་ནས་ང་འགན་ཅིག་ཡོད་རེད། འདི་ངས་དེ་འཁྱེར་གྱི་ཡིན། རེད་བ། ང་རང་བུ་མོ་སློབ་སྦྱོང་ཡག་པོ་སྤྲད་ཡ་དང་འདི་གའི་ང་འགན་ཅིག་ཡོད་རེད་བ། འདི་ཟེར་དུས་ཁ་ལ་ཡང་པཱ་ལགས་འགའ་ཤས་ག་འདྲ་ཟེར་དགོས་ཡོད་ཟེར་ན། འདི་འདྲ་རང་མ་རེད་ད། ང་ཚང་མ་ལ་འགན་ཡོད་རེད་ད་ཟེར་བ། ཡང་སོ་སོ་སློབ་སྦྱོང་ཡག་པོ་སྤྲད་ཡ། སྤུ་གུ་མཉམ་དུ་དུས་ཚོད་མང་ཙམ་བཏང་། ད་ལོ་10རིང་ང་ཏིས་འཐུས་ཤོར་འགྲོ་ཡོད་རེད། ད་འདི་སོང་ཙང་ངས་ཀྱི་ད་འདི་བྱས་ཏེ་ངས་བྱེད་ཀྱི་ཡིན། འདི་སོང་ཙང་ཡང་སྲིད་སྐྱོང་ཟུར་པ་ད་སྤྱི་ཚོགས་ཏོག་ཙམ་བརླག་ཤག་གོ་རྒྱུ་ཚོར་རྒྱུ་མི་འདུག་ལབ་པ་ཡིན་ན། ཡིན་འགྲོ་སྤྱི་པ་རྩ་དོན་ལ་རེད་བ། ད་གལ་ཆེ་ས་ལ་མེད་ན་ཡང་ནང་མི་འདི་གལ་ཆེན་པོ་རེད། ད་ཡང་དེ་ལ་ལས་ཀ་བྱེད་ཀྱི་ཡོད་དགོངས་རོགས་གནང་། དེ་ནས་ད་ང་མཁས་དབང་ཟེར་ནའི་རེད། ཉམས་ཞིབ་ཀྱི་གོ་གནས་ཅིག་ཐོབ་ཡོད་ཙང་། དེ་ཡང་སྙན་གྲགས་ཆེ་གི་ལྟེ་གནས་ཁང་ཞེས་པ་གཙུག་ལག་ཁང་ཐོབ་ཡོད་ཙང་། ཨ་ནི་ངས་ང་རང་བསམ་གྱི་འདུག་ག་དུས་ནས་གོང་ས་མཆོག་གི་མཛད་འཕྲིན་ཆེ་ཤོས་དེ་མང་གཙོ་གསོལ་རས་གནང་བཞག་པ་རེད་བསམ་གྱི་འདུག་འདིའི་སྐོར་ལ་ཨ་ནི་དེབ་ཅིག་བྲིས་ན་བསམ་གྱི་འདུག་ད་ངས་སྐྱོན་བརྗོད་གང་ཡང་མེད་ད། དེ་སྐྱོན་བརྗོད་ད་གང་ཡང་མེད། ད་ང་རྡ་རམ་ས་ལོ་10བྱས་པ་རེད། ལོ་10ལས་ཀ་བྱས་པ་རེད། ལོ་9བྱས་ཏེ་ཐེངས་མང་པོ་འབོད་སྐུལ་ཞུས་མྱོང་། སྐད་འབོད་10བརྒྱབ་པ་ལས། རེད་བ། རྩོམ་གཅིག་རྒྱལ་སྤྱིའི་གི་ཚགས་པར་ཡག་པོ་རྩོམ་གཅིག་བྲིས་ཐུབ་ན་འདི་ཁྱབ་ཆེ་གི་རེད་ད། སྐད་འབོད་དེ་ལས་འགུལ་རེད་ད། ལས་འགུལ་སྤེལ་མི་50 མི་100 མི་སྟོང་ཕྲག་སྙོབ་ཐུབ་རེད། རྩོམ་གཅིག་ནིའུ་ཡོག་ཊའིམ་སི་ལ་ཨར་ཊི་ཀལ་བྲིས་ཐུབ་པས་ནི་ས་ཡ་གསུམ་ལ་སྙོབ་དགོས་རེད་ད། རེད་བ། ད་གསུང་མཁན་མང་པོ་འདུག་ང་ལོ་10ལ་ཉམས་མྱོང་རེད་ད། གསུང་མཁན་དཔེ་མང་པོ་འདུག་ནི་རྒྱལ་སྤྱིའི་སྡིངས་ཆ་ལ་ཕན་པའི་ གོང་ས་མཆོག་མཛད་འཕྲིན་དང་འབྲེལ་བའི་བོད་པའི་རྩ་དོན་དང་འབྲེལ་བའི་དེབ་བྲིས་བྱས་དེ་དག་རེད་བ། རྒྱལ་སྤྱི་གི་དཔེ་མཛོད་ཁང་ཚང་མ་ལ་སྙོབ་མཁན། མཐོ་སློབ་ཁག་ལ་ཚང་མ་སྙོབ་མཁན་གྱི་དེབ་བྲིས་མཁན་བོད་པ་ནང་ལ་ཧ་ལམ་མི་འདུག་ད་གཅིག་གཉིས་ཙམ་མ་གཏོགས་མི་འདུག་ཤེས་མཁན་མང་པོ་འདུག་དེ་སོང་ད་ངས་དུས་ཚོད་ཏོག་ཙམ་མར་ཤེས་མཁན་ནས་ཉུང་རུ་བཏང་མར་ཕྱིར་འཐེན་བྱས། ད་ངས་ཀྱི་ཞིབ་འཇུག་བྱས་བྱས་ཨ་ནི་དེབ་ཞིག་བྲིས་ཐུབ་པ་ཡིན་ན་ཏན་ཏན་རང་ད་ངས་ཀྱི་ཞིབ་ཞིག་བྲིས་ཐུབ་བསམ་གྱི་མེད། ད་ཡིན་གྱི་འདི་ལབ་ཀྱི་མེད། ད་ཡིན་ན་ཡང་བོད་པའི་གི་མང་གཙོ་འདི་བོད་མི་སྒྲིག་འཛུགས་འདི་འདི་འདྲས་རེད་ཤག་བྱས་བྱས། རྒྱལ་སྤྱི་གི་ག་ཟེར་དགོས་རེད། པར་སྐྲུན་ཁང་དང་རྒྱལ་སྤྱི་གི་དཔེ་མཛོད་ཁང་དང་འཛམ་གླིང་གི་མཐོ་སློབ་ཁག་ལ་སྙོབ་ཡག་ཅིག་རེད་བ། བྲིས་ཐུབ་ཀྱི་རེད་བསམ་གྱི་འདུག་འདི་བྲིས་པ་ཡིན་ན་ལོ་རྒྱུས་ནང་ལ་རེད་ད། ལོ་རྒྱུས་ནང་ལ་ང་ཚོ་ལོ་50 100རྗེས་ལ་ག་རེ་ག་རེ་ཆགས་ཡོད་ཧ་གོ་ཡ་ཡོད་མ་རེད་དེ། ཡིན་ནའི་ལོ་རྒྱུས་ནང་ལ་རེད་བ། ད་དེབ་ད་མང་པོ་བྲིས་ཡོད་རེད། ད་བརླག་འགྲོ་གི་རེད་མང་ཆེ། ཡིན་ནའི་ཡང་ཁོ་ཚད་དང་ལྡན་པ་ཞིག་བྲིས་ཐུབ་པ་ཡིན་ན་ལོ་རྒྱུས་ནང་ལྷག་གི་རེད་བ། ཨོ། བཙན་བྱོལ་སྒྲིག་འཛུགས་འདི་འདྲས་ཤིག་བྱུང་ཤག་གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་འདྲས་ཤིག་བྱུང་ཤག་བཙན་བྱོལ་ཡོད་པའི་བོད་མི་ཚོ་དཀའ་ལས་འདི་འདྲས་ཤིག་རྒྱག་ཤག་བོད་ནང་ཡོད་པའི་ས་ཡ་དྲུག་གི་བོད་མི་མངོན་འདོད་འདི་འདྲས་ཤིག་རེད་ཤག་ཡིན་ནའི་ཁོ་རང་ཚོ་འདི་འདྲས་བྱས་ཤག་ཞེས་བྱས་འདི་བྲིས་ཐུབ་པ་ཡིན་ན་མ་འོངས་པ་ལ་ཕན་གྱི་རེད་བསམ་གྱི་འདུག་འདི་བྱས་པ་ལ་ཡང་ང་དཔེ་མཛོད་ཁང་དང་ཞིབ་འཇུག་བྱེད་གར་ཏོག་ཙམ་འགྲོ་དགོས་པ་རེད། ད་འདི་ཚོ་རྣམ་པ་ཚོ་མཐོང་མ་སོང་ཟེར་ལབ་པ་ཡིན་ན་ག་རེ་བྱེད་དགོས། ང་པཱ་ལགས་ཡིན་པའི་གི་འགན་དང་ཉམས་ཞིབ་ཞིབ་འཇུག་བྱས་བྱས་དེབ་ཅིག་བྲིས་ཀྱི་ཡོད་པ་དགོངས་རོགས་གནང་ཞེས་བྱས་ཞུ་ཡས་གཙོ་བོ་དེ་ཡིན། ཨ་ནི་ཐུགས་ཁྲལ་མ་གནང་རོགས་གནང་། ད་ཁ་སང་སྔོན་མ་ཞུས་པའི་ཕྱག་རོགས་བཀའ་བློན་རྣམ་པ་ཚོའི་དགོངས་པ་ད་ག་རང་རེད། ང་ཡང་ད་ག་རང་ཡིན། ཨ་ནི་ང་ཚོ་མ་ཤི་བར་དུ་རེད་བ། ཨ་ནི་ཁོ་བོད་སྤྱི་པ་རྩ་དོན་དོན་དག་ལ་ཞབས་ཕྱི་ཞུ་ཡ་དེ་ང་ཚོའི་འགན་རེད། ཆེ་ཆུང་མ་གཏོགས་པའི་ཐོག་ནས་གངས་ཅན་པ་ཆེན་གངས་ཅན་པ་ཡིན་པའི་ཆ་ནས་ད་ནི་ཚོ་གདོང་དམར་ཡིན་པའི་ཆ་ནས་རོ། གདོང་དམར་གངས་ཅན་པ་ཡིན་པའི་ཆ་ནས་བོད་བསྟན་པ་ཆབ་སྲིད་ཀྱི་རྩ་དོན་འདི་ཏན་ཏན་རང་འདུག་གི་རེད་ཞེས་ཞུ་ཡ་འདི་ཡིན། ད་མཐའ་མ་གང་གི་གོང་ས་མཆོག་གི་བཀའ་སློབ་ནང་ལ་2011ཕྱི་ཟླ་8པའི་ཚེས་8ཉིན་གསུང་གི་འདུག་བ། ད་ལན་དངོས་གནས་རང་བོད་པ་ཚོ་ཡིན་པ་ཡིན་ནའི་ང་ཚོ་མང་གཙོ་ལམ་ལུགས་ཐོག་ནས་བདམས་བཞག་པའི་གི་དེ་བཀའ་བློན་ཁྲི་པ་སྲིད་སྐྱོང་དེ་སླེབས་བསྡད་ཡོད་རེད། བོད་པ་ཚོ་ཡིན་ནའི་ཡང་ད་རེས་སྤོབས་པ་སྐྱེ་ཆོག་གི་རེད་ད། བྱས་བྱས་གསུངས་སོང་བ། ད་རིང་ལུགས་སྙིང་དུ་བརྣག་པའི་འདོད་པའི་དོན་དེ་གསུངས་ཡོད་རེད། ནས་སྤོབས་པ་སྐྱེ་ཆོག་གི་རེད་ད། ནས་སྤོབས་པ་སྐྱེ་ཆོག་གི་རེད་གསུངས་པ་ནང་བཞིན་ལོ་10རིང་ལ་ཞབས་ཕྱི་ཞུས་བྱས། མཐའ་མ་ཨ་ནི་ཕྱི་ཟླ་5པའི་ཚེས་27ཞོགས་ཀས་མཇལ་ཁ་ལ་གོང་ས་མཆོག་ནས་མཐའ་མ་བཀའ་སློབ་ནང་ལ་ག་རེ་གསུངས་ཟེར་ན། གཟིམ་ཆུང་མཇལ་ཁ་ནང་བཀའ་སློབ་ནང་ག་རེ་གསུངས་ཟེར་ན། ད་ཁྱེད་རང་སེམས་ཤུགས་ཆག་ཡོད་མ་རེད་ད། སྔར་ལས་ལྷག་སེམས་ཤུགས་འཕར་བྱས་མུ་མཐུད་ནས་ལས་ཀ་བྱས་ཤོག་བྱས་བྱས་ཉི་མ་དང་པོ་ནས་བྱས་བྱས་ཉི་མ་མཐའ་མ་བར་དུ་གོང་ས་མཆོག་ནས་སྤོབས་པ་སྐྱེ་ཆོག་གི་རེད་གསུངས་པ་ནང་བཞིན། གོང་ས་མཆོག་ད་ལྟ་ཡིན་པ་ཡིན་ན་ཡང་བློ་བཟང་སེང་གེ་ཟེར་ཡོང་དུས་ཁ་ལ་ཁྲ་ལེ་ཕྲན་བུ་ཅིག་ང་ལ་ཞབས་ཕྱི་ཞུས་སོང་ཨ་ཟེར་ཞོར་སྤོབས་པ་ཡིན་ནའི་ཁྲ་ལེ་ཕྲན་བུ་ཅིག་བྱུང་ཡག་གི་འདི་འདྲའི་ཅིག་ཞབས་ཕྱི་ཞུས་ཡོད། འདི་ལ་རྣམ་པ་ཚང་མས་ཀྱི་རྒྱབ་སྐྱོར་བྱས་པ་ལ་བཀའ་དྲིན་བརྟེན་བྱུང་བཞག་པ་རེད། དེ་སོང་ཙང་མི་མང་རྣམ་པ་ཚང་མ་ལ་དེ་བཀའ་ཟུར་ཚང་མའི་ཚབ་བྱས་བྱས་སྙིང་ཐག་པ་ནས་རེད་ད། སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞེས་ཞུ། ཐུགས་རྗེ་གནང་། དཔལ་ལྡན་སྲིད་ཟུར་མཆོག་ལ་སྙིང་ཐག་པ་ནས་བཀའ་དྲིན་བླ་མེད། ག་ལེ་ཕ་གིའི་བང་སྒྲིག་པའི་ཐོག་ནས་སྡེབ་གཅིག་ལ་ཡར་བཞེངས་པ་ཡིན་ན་ཡང་ཏོག་ཙམ་མང་པོ་ཅིག་ཕ་གིའི་བང་ལ་སྒུག་བསྡད་དགོས་ཀྱི་རེད་བ། དེ་ཚོས་ཅོག་ཙེ་ཅོག་ཙེ་བྱས་ནས་བང་བསྒྲིགས་ནས་བཞག་རོགས་གནང་། ཨ་ནི་འདི་རྒྱབ་ལོགས་ནས་ཚུར་ཞལ་ལག་བསྣམས་ནས་དེ་རྒྱལ་སྒོ་འདིའི་ལག་པ་ད་ང་ཚོ་དེ་ནས་མར་སྡིངས་ཆ་ཕྱོགས་ཡིན་ན་ལག་པ་གཡོན་ཕྱོགས་ཀྱི་རྒྱལ་སྒོ་ནས་ཡར་ཕེབས་རོགས་གནང་གསུང་གི་འདུག་དེ་བྱས་ད་ལྟ་དེ་སྐུ་མགྲོན་རྣམ་པ། མདུན་ལ་བཞུགས་པའི་གི་ཨ་ནི་སྐུ་མགྲོན་རྣམ་པ་ཚོ་ལ་ཚང་མ་ཞལ་ལག་ཨ་ནི་ཅོག་ཙེ་སྟེང་ལ་ཚུར་གོ་སྒྲིག་གནང་གི་རེད། རྣམ་པ་ཚོ་ད་ག་རང་བཞུགས་རོགས་གནང་ཞུ་ཡ་ཡིན། གསལ་པོ་ཆགས་པའི་རེ་བ་ཡོད། ཨ་ནི་ད་ལྟ་འདི་ནས་འདིའི་རྗེས་ལ་ང་ཚོས་རིག་གཞུང་འཁྲབ་སྟོན་དབུ་འཛུགས་ཞུ་གི་རེད། ཨ་ནི་རིག་གཞུང་འཁྲབ་སྟོན་གཙོ་སྐྱོང་པ། གོ་སྒྲིག་ཚོགས་ཆུང་གི་རིག་གཞུང་འགན་འཛིན་བྱམས་པ་ཡོན་ཏན་ལགས་ཀྱིས་གཙོ་སྐྱོང་གནང་གི་རེད་ཞུ་ཡ་ཡིན། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལྷོད་ལྷོད་བྱས་ནས་མཆོད་གནང་བྱས་ནས་ཨ་ནི་ང་ཚོའི་མཆོད་ཆང་གྲངས་འཛིན་སྙིང་པོ་འདི་ཕུལ་ཡ་ཡིན། ལགས་སོ། ལྷན་རྒྱས་མཆོད་ཆང་ཀྱང་གནང་ཚར་ཡིན་པས་བཀའ་བློན་རྣམ་པ་ཚོ་ལ་ཡང་མཆོད་ཆང་ཕུལ་ཐུབ་པ་ཅིག་ཡིན། ད་ཆང་གཞས་གྲངས་འཛིན་སྙིང་པོ་དེ་ང་ཚོ་ཚང་མ་ལྷན་དུ་ཡིན་ད་ལ་སྐད་ཆེན་པོ་བྱས་ནས་སྐྱོན་གནང་རོགས་གནང་། ལགས་སོ། མཆོད་ཆང་གྲངས་འཛིན་སྙིང་པོ་དེ་བཏང་གནང་རོགས་གནང་། ད་ཡིན་ད་ལྷན་རྒྱས་ཚོ་མཉམ་དུ་ཡིན་ད་ལ་གཞས་ཕེབས་རོགས་གནང་། གཞས་བཏང་ནས་ཕེབས་གནང་ཤོག་རྣམ་པ་ལྷན་རྒྱས་ཚང་མ་མཆོད་ཆང་མཉེས་པོ་གནང་དགོས། ཚང་མ་བཞུགས་རོགས་གནང་། ཚང་མ་བཞུགས་རོགས་གནང་། བརྒྱ་བཤད་ན་སྟོང་བཤད་ན་རེ་བ་ཆེ་ས་གཅིག་ལས་མི་འདུག་བློ་བཟང་སེང་གེ། ཁྱེད་ལས་ལྷག་ག་སུ་ཡང་མི་འདུག་བློ་བཟང་སེང་གེ་ལགས།